བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དེ་རིང་རེས་གཟའ་སྤེན་པ་གསུམ་པ་རེད། སྤུ་གུ་གཉིས་སློབ་གྲྭ་བཏང་ཡིན། ང་ཡ་ཞོགས་ཀས་ཁོ་ནམ་རྒྱུན་དུ་ཝོག་འགྲོ་དགོས་ར། དེ་རིང་ཡ་གླིང་སྐོར་ལམ་ཁ་འགྲོ་ས། ཨ་ནི་མ་མ་ལེ་ལ་ཡིན་པ། ང་སྤུ་གུ་སྐྱེས་ཨ་ནི་ང་ཡ་གོམ་པ་རྒྱག་ནི་སླེབས་དགོས་ལེ་ར། འོ་དེ་ད་ང་ཡ་སྤུ་གུ་སྐྱེས་ཚར། ད་དེ་ནི་ཡ་ང་ཚོ་མགྱོགས་ལམ་བརྒྱུད་ཡ་པད་གྱེན་ལ་འགྲོ་དགོས་ད། འོ་དེ་ནི་ཡ་ད་མེག་ལོར་འགྲོ་དུས། གླིང་སྐོར་སྐོར་ར་རྒྱབ། ཨ་ནི་སུ་མོ་རམ་ལས་ཀ་ཁ་ཤས་ཞུས་ར། འོ་དེ་བྱས་ཨ་ནི་ང་གཉིས་ཁ་ལག་མཉམ་དུ་ཟ། ཡང་སྤུ་གུ་ཉི་མ་ཕྱེད་ཀ་རེད་ཡ་སློབ་གྲྭ། ཨ་ནི་ཉི་མ་ཕྱེད་ཀ་མར་སླེབས་ར། དེ་སོང་ཙང་དེ་རིང་པཱ་ལགས་ཨ་མ་ལགས་གཉིས་དུས་ཚོད་བཏོན། ཨ་ནི་འོ་འདྲ་འདྲ་ཅིག་བྱེད་དགོས་བསམ་སོང་། ད་དེ་ནི་ཡར་འགྲོ་དུས། ག་འདྲ་སྒམ་རུ་ནི། སྒམ་རུ་ལ་དེ་ཞིག་གངས་སྐྱིད་ནས་རྒྱབ་གནས་ཆུང་རྒྱབ་འགྲོ་ས་མགྱོགས་ལམ་བྱས། འོ་དེ་ནི་མར་འགྲོ་བསྡད་ཡོད། དེ་མོ་ཊ་ཡོད་མ་རེད། གཞིས་ཆགས་ཀྱི་ཁོར་ཡུག་སྤྲད་བྱ། དེ་ནི་ཨ་འདྲ་འགྲོ་བྱོས་ད་དེ་ནི་ཡ། སྐས་འཛེག་རྦད་འགོ་བཙུགས་ད་དེ་ནི་ཡ་རྦད་སྐས་འཛེག་འཛེག་དགོས། དེ་ལམ་ཁ་དེ་དང་སྐས་འཛེག་དཔེ་རིང་མོ་དེར་འགྲམ་ཚ་དོ་དང་ཨོ་སི་འགྲོ་བར་ད་ཡང་། དེ་ད་ང་འདི་གང་ཚ་འཛེག་ནི་ལེར། དེ་ད་ཡ་འཛེག་ནས་ཕྱིན་ནས་དེ་ནི་མ་འདི་དེ་ནི་མ་ཡོད་ད་མཐོང་མི་ད། སྐས་འཛེག་འདི་འཛེག་ནི་ལེར་དེ། ད་དེ་ལམ་ཁ་ཐོན་སོང་ར། ང་དེ་ནི་གཙུག་ལག་ཁང་ལ་སྒུག་བསྡད་ཡོད་རེད། ང་ལམ་ཁ་ལ་ཡ་གཅིག་འགྲོ། གླིང་སྐོར་གཅིག་བརྒྱབ། གཙུག་ལག་ཁང་འགྲོ་མཆོད་མཇལ་བྱེད། འདི་ནི་ཁ་ཆེའུ་ལྟ། སུ་མོ་རམ་གཅིག་འགྲོ། ཨ་ནི་སྤུ་གུ་ལེན་དགོས་ར། འོ་འགྲོ་རེད་ཤག་དེ། ད་དེ་ཇོ་གི་བ་ར་སླེབས་ས། འདི་ནི་ཡ་འཛེག་འགྲོ། འདི་ནི་ཡ་གླིང་སྐོར་ལམ་ཁ་ཡོད་རེད། ད་དེ་གླིང་སྐོར་ལམ་ཁ་དེ་ནི་ཡ་འཛེག་འགྲོ་རེད། འདི་མགྱོགས་ལམ། གོམ་པ་རྒྱབ་ཕྱིར་ར་ཡོད་སྐྱིད་པོ་འདུག་ཁ་ལོ་ད་ཉི་མ་འདི་ཡ་ཏིས་གོ་ཆོད་སོང་བསམ་མེད་རེད་ཤག་འོ་འགྲོ་ཚོར་གི་ད། འོ་འདི་སྤུ་གུ་ཡོད་ན་ད་ར་ཡང་སྤུ་གུ་དེ་ཚོ་སྒལ་པ་ལ་བ་བཅུག་ཡང་སྙིང་རྗེ། གོམ་པ་རྒྱག་ད་རྒྱག་གི་ད་ཁོང་ཚོ་དེ་མ་ཐང་མང་པོ་ཁྲིད་ཚར། ད་ཡིན་ནའི་ཡང་མཚམས་མཚམས་ཐང་ཆད་སོང་རྙོག་དྲ་ཞིག་ད། ཨ་ནི་སོ་སོར་དུས་ཚོད་རག་དུས་ཙམ་པར་ཏིས་གོམ་པ་རོ་རྒྱབ་ཕྱིར་སྐྱིད་པོ་རུ་ཞིག་འདུག་འོ་འགྲོ་ཕྱིར། ཨོ་ད་སླེབས་ཏེ། གླིང་སྐོར་ལམ་ཁ་སླེབས་སོང་། འོ་ན་ཨ་འདྲ་དོན་ཤི་ད་ད། ང་ཡ་ཁ་སང་ནས་ང་དེ་ཚོ་ལ་པ་རེང་ཅིག་བཟོ་སྙིང་བྲོ་འདུག་ཡ། ད་ཡ་པ་རེང་ག་རེ་བཟོ་དགོས་ཡིན་མགོ་ཚོས་མ་སོང་ད། ད་དེ་རིང་ང་ཡ་ད་མ་ལི་ལི་ལམ་ཁ་ལ་ག་རེ་བསམ་བློ་འཁོར་སོང་ད། ཁོ་ལ་ར། ཁ་ལོར་ད་ང་ཚོ་བེ་བི་འགྲོ་དང་། ཅིག་ཡ། ཌར་ལིང་འགྲོ་དང་། སྙིང་སྡུག་འགྲོ་དང་། དེ་འདྲ་ལ་ར་ཁོ་ན་ཅེ་འགྲོ་མ་རེད་ཡ། ད་ད་རེས་ར་ངས་ཁོ་སྐད་བཏང་དུས་ཙམ་པ་ལ་ར། འོ་འདྲ་ཅིག་མིང་ཨེ་འདྲ་འགྲོ་ཅིག་བཏོན་སྐད་བཏང་ཁོ་ཨ་ཅེ་རྣམ་འགྱུར་ལའོ་ར། རི་ཨེག་ཤན་ག་འདྲ་འདུག་ཅིག་སྟོན་འོ་ར། ང་ཡ་ཧ་ན་བསམ་བློ་འོ་ར་གི་མོ་འགྲོ། ན་ཅེ་འགྲོ་མ་ཁོ་ལ་འདྲ་ལ་ན། ད་ངེད་ཀྱི་ར་འོ་འགྲོ་ད་ག་ས་ ཝེ་སྙིང་སྡུག་འགྲོ་ད། ཝེ་བེ་བི་འགྲོ་ལ་ཞིག་ད་ངས་བརྙན་ཐུང་རྒྱག་གི་ར། ཁོས་རྣམ་འགྱུར་སྟོན། ང་ད་ང་རང་བསམ་བློ་འཁོར་ས་ཡ། པ་རེང་བཟོ་ངེས་འགྲོ་དེ་ཞིག་ར་ག་རེ་བཟོ་གི་འགོ་ཚུགས་ཡོང་འདུག་འོ་འདི་ད་ད། འོ་འདི་གཅིག་བཟོས་ཡིན་པ། འོ་འདི་རེ་གཅིག་ལག་བྱས། རྣམ་འགྱུར་ག་འདྲ་སྟོན་འདུག་ལྟ། ཨོ་ཁེ། ད་དེ་གླིང་སྐོར་དེ། ཨ་ནི། ལགས་སོ། སྒོ་འགྲམ་ལི་ར། ཨ་ནི། བརྙན་ཐུང་ཞིག་རྒྱག་གོ། ངས་བསྐྱེད་པ། བྱང་ཆུབ་མཆོག་གི་སེམས་བསྐྱེད་ཀྱིས་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་སྤྱོད་པ་གི། སོ། སེ་ར་ར། དེ་ཡང་ཞེས་མ་བ། ད་ང་ཚོ་ལ་ལས་སོ། ང་ཚོ་གུ་དེར། ད་ད་ལོ། ད་ང་ཚོ་གཙུག་ལག་ཁང་སླེབས་སོ། ཨ་འདི་ང་རང་བེ་བི་ཐུག་སོ། ཁོ་རང་ཤ་མེད། ང་རང་ག་ཞིག་བེ་བི་ཐུག་སོ། བེ་བི། བེ་བི། ཡིན་ཅུ་ག་ཡིན་ཅུ། ཡིན་ཅུ་གི་དྲན་ནོ། ཨ་བེ་བི། བེ་བི་ལ་ངས་དེ་རིང་འོ་ཆུ་ཁྱི་ལེ་ཡ། ཁ་ལག་འཇའ་ལིང་ལ། ཁ་ལག་ཆུ་ལིང་ལ། ཨ། ཁ་ལག་འཇའ་ལིང་ལ། སྙིང་སྡུག་སྙིང་སྡུག་ལ། ཨ་ཅག་དེ་ལ་གི། སྙིང་སྡུག་འོ་ཆུ་ག་ལེ་དེ། སྙིང་སྡུག་ཆ་ཆུ་མོ་ཞིག་གྲོགས་ཏོ། སྙིང་སྡུག་ལ། ད་ངས་བེ་བི་འོ་ཆུ་བྱས་ཏེ་བཞག་སྟེ་ཞོགས་ཀས་འདི་ཁྱིམ་པས་ར། ངའི་བེ་བི་སྐྲ་རིང་པོ་འདི། བེ་བི་སྐྲ་ཁ་ཅིག་ག་ཞིག་སྐྲ་འདི་ཡག་པོ་ཞིག་འདུག་བེ་བི་ལ་ཅི། ངའི་བེ་བི་རྫིག་ཤོས། ཨ་ཡ་ཀྱེ། ཨ་དོ་ལ་ཆོ། ད་ལྟ་བེ་བི་ཁ་ལག་ཟ་ཡོད་མ་རེད་ཡ། ཨ་ནི་བེ་བི་ཁ་ལག་ཟ་ག་འགྲོ་ཡ་རེད། ར་བེ་བི། ར་ལས་བེ་བི། བེ་བི་ལས། ད་བེ་བི་ཆུ་འཐུང་གི་འདུག་ད་བེ་བི་ཆུ་འཐུང་གི་འདུག་ཨ་མ་བེ་བི་ཆུ་སྙིང་རྗེ་ཞིག་མ་མི་སྐྱིད་ད་ད་བེ་བི་མི་སྐྱིད་ད་མི་ད། འདི་གྲོགས་འདུག་དེ། ཝའོ། ད་བེ་བི་ང་གཉིས་འགྲོ་བསྡད་ཡོད། ཚོ་དེ་མ་ལ་བེ་བི་འགྲོ་ཧ་ཡ། དེ་ང་བེ་བི་ལ། བེ་བི་ང་གཉིས་བག་སུ་དེ་མ་འགྲོ་བསྡད་ཡོད་ད། ཚོ་ག་འདྲ་འདུག་བེ་བི། ཤ་མེད་ལ། བེ་བི་ལ་ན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 ། གར་དུ་ལམ་པས། ད་ལམ་ཁ་རྒྱག་གི་ད། ད་ར་གཞུག་མ། ཕ་གི་པེ་ར་ག་ལའི་ཌིང་ནས་དེ་ནས་ཚུར་ལམ་ཁ། ལོ་གཉིས་ནང་རྒྱག་ཚར་ཡོད་ཡིན་ར། ལོ་གཉིས་དེ་གོང་ལོ་གཉིས་མང་འགོར་གི། ཨ་ལ། ཨ་ལ། ད་ང་ཚོ་དེ་མ་གོམ་པ་རྒྱག་འགྲོ་བསྡད་ཡོད། བག་སུ་ལ། རྒྱུན་རིང་པོ་ཅིག་ལ་འགྲོ་ཡོད་བག་སུ་ལ། ཆུ་ཚང་མ་སྐམ་ཚར་ཡོད་འགྲོ་འདུག་ག་བ། ཨོ་ཡེ་ཆུ་གང་ས་སྐམ་ཞིག་ད་སྙིང་རྗེ། ལགས་སོ། ད་བག་སུ་སྐད་ཆ་ཚ་བོ་དེ་ག་ཡ་མི་འགྱུར་རུ་ཤི། ཅོག་ཤི་ལང་བ། ནེ་པ་ལི་མི་ཤི་ལེས་ཏེ་ར་ཁོ་ལེས་ཁ་ད་ཁ་ཁོ་འགྲོ་ཤི་ལེས་ཁ་འགྲོ་ར་ར་ཁོ་ཡ་གོ་ཚིག་མ་ད་ཧོ་ཧོ་ལ་དེ་ཤི་ར། ཨ་ཉེ་ལེན་པ་ཨ་ཇུ་ལེན་པ། ཡང་རེད་བསམ་ཞིག་རང་ཅག་ཨེ་ལིས་ཅ། ཨོ་ང་ནེ་པལ་གྱི་རྒྱལ་ར་ཁོ་རེད་བསམ་ཞིག་ཡོ་ཨོའི་ན་ལེན་པ། ཨར་ཁོ་མན་ཆི་ཡོ་ལེན་ད་ར་ཁོ་མ་རེད་མི་གཞན་པར་ལེན་པ། ཨེ་ལ་འགྲོ། ད་ཁྱེད་སུ་རོ་མཐོང་ཡིན་ན་གལ་གཅིག་འགྲོ་མཐོང་ཡིན་ཟེར། པར་ཤམ་ཏ་མང་འགྲོ་མཐོང་ཡིན་ཟེར། ད་ལས་སོ་བག་སུ་ལ། Okay, this house is དུས་རིང་པོ་ཞིག་ལ་ག་ཡི་ས་བ་ར། Point the 30. ག་ཡི་པོ་ཨ། ཨ་ལེ། ཟིབ་ལ་ནིང་ཡོད་ཟེར། ང་བཏང་མྱོང་མེད་ཅེ་ཨ་ལ་ཆུ་དེ་སྟུ་ར། སྐྱོ་བྱུང་ཟེར་དེ་རིང་། Waterfall dam རེད། ཨ་གང་གང་ལ་རེད། འགྲོ་ནི། དེ་རིང་ང་ཚོ་དེ་རིང་སུའི་ཆུ་བ། ཆུ་དེ་ཆ་ག་ཡང་འགྲོ་ན་ཡང་ཚང་མ་ཁྲིད་པ་དང་། འགྲོ་ད་ཉུང་ལོ། སུ་ཉུང་འགྲོ། ཨོ་ཡ་ད་དེ། ང་ཚོ། Waterfall སླེབས་འགྲོ་འདུག་ཐང་འདི་ཆེས། ཁྱོད་ཐང་ཆེན་མིན་ད་ང་ཚོ་ཁྱོད་བྷི་རེག་ཕ་སི་ཟ་མེད། ངའི་བེ་བི་སྙིང་རྗེ་བྷི་རེག་ཕ་སི་མཆོད་ཀྱི་མ་རེད། སྙིང་རྗེ། ང་ད་གོམ་ལིང་ནས་ཐེངས་མ་གཅིག་ར་ཧ། ཆུ་ལོག་རྒྱན། རིམ་སེ་ལེ་ཟེར་གི། ས་རུ་རྒྱབ། Today is good day to change the world. ཆུ་གང་ས་སྐམ་ཤི་ད། ཨ་མ་གི་ཤོར། བབ་ཆུ་ཡོད་ཆུང་འགྲོ་ཤ་གེ་ངོན་ཙེ། ཨ་ཉི་མ་ར་འདི་གང་ས་ཆུ་གང་ས་སྐམ་ཤི་ད། བག་སུ་ཆུ་གང་ས་སྐམ་ཤ། ཨ་ཐང་ཆད་སྟ་ད་ལེས་ཏེ། བབ་ཆུ་ལེས་ར་ཡིན་ནའི་བག་སུ་བ་ཆུ་གང་ས་སྐམ་ཤི་ད། ཨ་འདི་ལ་ཅིག་བཏུང་། ཉུ་ཉུ་ཟ་ཨ་མ་ལོ་འགྲོ་ཡིན། ད་ལིང་། ང་གཉིས་ཨན་ཏག་ཤི་རི་རྩེ་ག་རྩེ་མོ་རྩེ་མོ། རྩེ་མོ་རྩེ་མོ། རྩེ་མོ། ངས་གཞས་ཤིག་བཏང་ཁྱོད་འོ་དེ་ལ་ཨན་ཏག་ཤི་རི་རྩེ་ད། रुक रुक रुक, अरे बाबा रुक, oh my darling, दिल मेरा रुक, दिल मेरा धड़के तेरे लिए, दिल मेरा धड़के तेरे लिए, गुस्सा तेरा वल्ला वल्ला, नखरे तेरे, उफ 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 उफ। ཚོ། ཧྥ། ཧྥ་ལེ། ཧྥ། ཧྥ་དེ་ཞེ་ཧ་མོ། ཧྥ། འདི་ད་གོ་མ་སྐྱེ་ད་མི་མང་པོ་འདུག་ཨ་ཙི། ཧྥ་ལ་ད་ཧྥ། ཨ་ཤིན་ཤི་ད། ཧྥ། ཧྥ། ལའོ། ཧྥ། ཧྥ་བཏང་ད། ཧྥ་བཏང་ད། ཁའོ་ལེ་ཁའོ། ཧྥ་བཏང་ད་ལེ། ཧྥ་བཏང་ད། ཧྥ་བཏང་ད། ད་ང་ཚོ་ཕར་འགྲོ། ཨ་ནི། སང་ཉིན་ཡོད་ཚད་སྐྱེས་སྐར་རེད། སྐྱེས་སྐར་གྱི་སྤྲི་གོར་གཅིག་ང་། ཨ་ནི་ཡོད་ཚད་ལ་ཧང་གོ། སྒྲོལ་མ་གི་སྙིང་རྗེ། ཁ་སང་། དངུལ་བཏང་ས་ཡ། བུ་ཆུང་སྐྱེས་སྐར་སྐབས་སུ་བཏང་ས། སྤྲི་གོར་དང་ཨ་ནི་མོ་ཁོ་ལ། སི་ལམ་ད་ལ་བར་གིན་སི་ཊོག་ག་ཅིག་ཡ། འོ་དེ་ཉོས་ལ་ས། བུ་ཆུང་ད་ར་ས་ད། ད་ཡོད་ཚད་ལ་དེ་འདྲ་ཡ་ཨོན་ལའིན་མངགས་གོ་རང་ཚོ། སའི་ཛི་རག་མི་འདུག་ཡ། ད་མོ་ལ་སྙིང་རྗེ་ཡ། ཅོ་ཅོ་ལ་གཅིག་ཉོས་སོ། ང་ལ་ཉོས་མ་སོ་མ་བསམ་མེད། ད་མེག་ལོ་དེ། ཇ་མ་འོར་ནས་ཧང་གོ་རུ་ཞིག་ཉོས་པ། འོ་དེ་གཅིག་ཉོས་ཨ་ནི་སྤྲི་གོར་ལྔ། ཨ་འདི་ནས་ཉིན་གུང་ག་ཅིག་ཁ་ལག་མེག་ལོ་ལ་ཟ། ཨ་འདི་ནས་མ་སུ་མོ་འགྲམ་ལས་ཀ་བྱོས། ཨ་ནི་མ་ཐོན་འགྲོ། ཨ་ཡང་སྤུ་གུ། གོང་ས་ཆ་ཡི་ར། འོ་འགྲོ་རེད་ཤག་ཨ་ནི་ཨ་སུ་སྒྲོལ་མ་ལགས། འོད་ཟེར་དང་བུ་ཆུང་དང་ང་ཚོ་ནང་མི་ཚབ་ཞུས་ནས་ཐུགས་རྗེ་གནང་། ད། སྙིང་རྗེ། ཨ་སུ་གི་སྤྲི་གོར་དང་འདི་ཚང་མ་ཨ་སུ་གི་ཉོ་རྒྱུ་རེད། ཨ་ནི། འོད་ཟེར། སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད། པ་པ་འོད་ཟེར་གཅིག་ལ་ཡེ། འོད་ཟེར་ལ་སྐྱེས་སྐར་བཟང་། པ་པ་དེ་འདྲའི་ངོ་ཚ་ན་ག་འདྲ་ཡིན་ན། དེ་འདྲའི་ངོ་ཚ་ན། ད་པ་ལོ་དེ་ཡོད། ཨོ་ད་ང་ཚོ་དེ་གཙུག་ལག་ཁང་གླིང་སྐོར་ཕྱེད་ཀ་ནས་དེ་ནས་མར་བབས་ས་བཞག་ཨོ་དེ་ནས་མར་བབས་འགྲོ་དུས་ད་མེག་ལོར་ལས་ཀ་ཚར་སོང་། སྤུ་གུ་དེ་ཚོ་ཉིན་རང་བདེ་སྐྱོང་ལེན་རོགས་ཞིག་ད་ལེན་པ་དེ་ཅང་བདེ་སྐྱོང་ནང་བསྡད་ཡོད་རེད། སྤུ་གུ་དེ་ཚོ་ད་རིང་སྒྲིག་ཆས་ཚོ་བརྗེས། མར་ཀང་ར་ལ་ཁྲིད། ཁ་སང་འོད་ཟེར་སྙིང་རྗེ་འོད་ཟེར་དང་བུ་ཆུང་གཉིས་སྐུ་ཊི་སྒོ་ལ་ཡི་ད། སང་ཉིན་འགྲོ་བ་རེད། གཟའ་སྤེན་པ་རེད། སང་ཉིན་འགྲོ་ཡ་མི་སང་ཉིན་ང་ལྷ་མོ་ཐང་འགྲོ་ཡ་ཡིན། ལྷ་མོ་ཐང་གཟའ་ཟླ་བ་ལ་འགྲོ་ཡ་ཡོད་རེད། གཟའ་ཟླ་བ་ལ་འགྲོ་ཡ་ཡིན། སང་ཉིན་འོད་ཟེར་ཁྲིད་ནས། གཟའ་སྤེན་པ་རྐང་ལམ་མང་ཆེ་སྒོ་རྒྱག་འོ་རེད། གུང་སེང་མ་རེད་ངས་ལབ་ཡི་ད། རེད་ལས་ང་སྦག་སྦག་སར་བིས་ཁོ་ར་ཡོད་མ་རེད། ཚང་མ་མང་ཆེ་སྦག་སྦག་སར་བིས་སྦག་སྦག་སར་བིས་རེད་དེ་ཡོད་རེད་ངས་ལབ་ཡི་ད། ཡོད་མ་རེད་ནམ་རེད། ཡང་ཕར་འགྲོ་ནས་ཚ་བ་གང་ལ་ད། ང་གཟའ་ཉི་མ་ལ་འདི་ལྷ་མོ་ལྟ་ག་འགྲོ་ཡ་ཡིན། ཞོ་སྟོན་ལྟ་ག་འགྲོ་ཡ་ཡིན། སྤུ་གུ་ཁྲིད་ནས་ཐེངས་མ་གཅིག་སྙིང་རྗེ། གཟའ་ཟླ་བ་ལ་ང་ཚོ་གཉིས་འགྲོ་ར། སྤུ་གུ་སློབ་གྲྭ་བཏང་གི་ར། གཞན་པ་སྙིང་རྗེ་སྤུ་གུ་འགྲོ་ཡ་ཅི་རང་། སང་ཉིན་ང་ག་རེ་མོ་ག་རེ་བྱེད་ནས་ཞོ་སྟོན་ལྟ་ག་འགྲོ་ཡ། ཁྱོད་ང་ཡར་བཀྱག་ལོ་ཆུ་ཚོད་9་ལ། ཡར་བཀྱག་ང་ཡར་བཞག་བཞག་ཤི། ཁྱོད་རང་མར་རྒྱུག་ཨོ་ཁེ། ཁྱོད་བའི་ག་ནས་རོགས་པ་ཞིག་ད་ལས་ལ་མ་རེད། ཨོ་ད་བཏང་ཆེས། ངལ་གསོ་འདི་སྐད་དེ། ཕའི་ནལ་ལི་ནང་ལས་ད་ཆུ་ཚོད་ག་ཚོད་ཞིག་ལ་ཉོ་སི་མ་ག་མ་15། རྩེད་མོ་རྩེད་མེད། རྩེད་མེད། འདས་པོ་དེ་ཚོ་ལེན་ད་ཁོ་ཚོ་སྒྲིག་ཆས་བརྗེས། པ་པ་ཡི་རྐང་པ་ལག་པ་གདོང་པ་བཀྲུས། ཞོགས་ཀས་འདི་རང་ཁོ་རང་ཐང་ནས་དེ་ཞིག་འགྲིག་གོ་མི་འདུག་ཝེ། ཞོགས་ཀས་ཁོ་སུ་གྲ་སྒྲིག་བྱས། རྐང་པ་ལག་པ་གདོང་པ་པ་པ་བཀྲུས། ཨ་ནི་ང་ཚོ་ད་ཁྲིད་འགྲོ་ཡ་རེད། ཡང་རྐང་ལག་འགྲོ་ཡ་རེད། རྐང་ལག་འགྲོ་ཡ་རེད། གྱོན་གྱོན། ཚང་མ་ལོ་བསྐྱར་དུ་མཇལ་བ་འཚམས་འདྲི་ཡོད། ད་ང་ཚོ་དེ་འོད་ཟེར་ཁོང་ཚོ་གོས་ལོག་བརྗེས། ད་ང་ཚོ་ད་ལྟ་རྐང་ར་འགྲོ་དུས། རྐང་ར་དེ་ཚ་བ་ཚ་ཡོད་ར། ཨ་ནི་ཁོང་ཚོ་གཉིས་ལ། ག་ཉོ་འདྲ་ལ་ད། སྐུ་ཊི། སྐུ་ཊི་ཉོ་འདྲ་རེད། གོས་ལོག་སྙིང་རྗེ་ཞིག་གྱོན་ཤི་གཉིས་ཀ། སྟོན་ད། སྦག་སྦག་འདྲ་ཨ་ནི་ག་འདི་ག་འདི་ག་འདི། སྦག་སྦག་འདྲ། སྦག་སྦག་འདྲ་ཨ་ནི་སྐུ་ཊི་ཨ་ནི་སྐྱ་ཐུག་ར། སྐྱ་ཐུག་ད་མ་མ་ཟི་ཁྱི་ལེ་ག་འདྲ་སི་ཁྱི་ལེ་ཡིན་ན། ད་ང་ཚོ་དེ་ཏིས་ངལ་གསོ་རྒྱག་དུས་ཚ་བ་ཚ་དྲོད་དེ་ཚོ་ཡིན་སྦག་སྦག་ཉར་ནས། ལ་སྦག་སྦག་ཉར། ཐེངས་མ་དང་པོ་ཨའི་སི་ཀ੍རིམ་སུས་སྤྲད་སོང་། རྨོ་མོ། རྨོ་མོ་སུ། རྨོ་མོ་སུ་སུ་མ། ག་ལ། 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 ཤི་ལི་གུ་རི་ལ། ཤི་ལི་གུ་རི་ལ། དེ་ནི་ཤི་མི་ཡོད་དེ་མ་བྱས་ཟེར་ཤི་ལི་གུ་རི་ལ། ད་ང་ཚོ་རྐང་ར་སླེབས་ཡོད་དེ། འོད་ཟེར་འདི། བུ་ཆུང་འདི་ཉལ་ར། ད་ང་ཚོ་བིག་བ་ཛར་སླེབས་ཡོད་རེད། དེ་རིང་འདི་ལས་ཀ་ཤི་མ་ཤི་ར་ང་ཚོ། ཨ་ཡོ། ག་ཉོས་རེད། ག་ཉོས་རེད། ག་སེ། ཨ་སུ་བརྙན་པར་ལོ། ཆུ་ཚོད་5་ཟིན་འགྲོ་འདུག་ད་ང་ཚོ་གཞི་ནས་ཉོ་ཆ་ཚར་སོང་། ད་འདི་སྦག་སྦག་སྒུག་དེ། ད་ལོག་འགྲོ་ཡ་ཡིན། ད་ང་ཚོ་འོད་ཟེར་དང་བུ་ཆུང་འདི་ཉོས་རེད། སྐྱེས་སྐར་གྱི་བརྙན་པར། ར་མ་མ། སྐྱེས་སྐར་གྱི་བརྙན་པར་ག་སེ། སུས་ཉོས་རེད་ལག་པ་བརྐྱངས། ཨ་ཡོ། པ་པ་ལིཤ་ད་པ་པ་ཕ་ཡེ་པ་པ་ཧིན་ལི་ད། ད་ཅ་ལག་ག་འདྲ་ཁྱེར་ཡིན་ན་གང་ཤི། ལགས་སོ་རྣམ་པ་ཚོ་ཨ་ནི། ད་ཆུ་ཚོད་9་པ་ཟིན་ཤག་ར། དེ་ལས་བྲེལ་བ་ཚ་པོ་འགྲོ་ཤག་ཁོང་ཚོར་ཁ་ལག་སྤྲད། ཨ་ནི་ཁོང་ཚོ་གཉིས་ནི་དེ་ད་བེད་ཐང་ཆད་ཤག་ཉལ་སོང་། ད་དེ་རིང་ཡང་གོམ་པ་ག་ཚོད་རྒྱག་ཤག་ད་ལོ། དེ་རིང་གོམ་པ་དེ་21000་རྒྱག་ཤག་ད། དེ་རིང་གོམ་པ་དཔེ་ཡག་པོ་རྒྱག་ཐུབ་སོང་། ཨ་ནི་དེ་བློ་བདེ་པོ་འགྲོ་ཞིག་འདུག་ར། ཨ་ནི་འོ་འགྲོ་རེད་རྣམ་པ་ཚོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ང་ད་དེ་ལ་ཚོར་ཏོ། ང་རང་སེན་མོ་ཁེངས་ཡིན་ས་ར་མཇལ་མ་ཆེར་རུ་ཤི།